དེ་གི་ད་ཁྱོད་ཆི་ཟིག་བདག་པོ་ཡིན་ནི་དོན་དག་འདི་ཆི་ཟིག་ཡིན་ནི་མོ་ཨ་མ་དེ་གང་ནོ་ཟེར། ཁྱོད་ཨ་མ་ཡོད་རྒྱུ་ཡོད་ཟིག་གི་ཟེར། ཅིག་ཟིག་ན་ཡོད། ད་ཁི་ཁྱོད་ཁ་བརྡ་ཡིན་ཁི་མགོ་ང་མ་ཁ་བརྡ་ཡིན། ཁྱོད་ཨ་མ་ཡོད་ཤི་མེད་ཡོད་རྒྱུ་ཡོད་ཟིག་གི་ཟེར། ད་ཡ་ཟེར་དེ་གི་དང་དོན་ད་དགོང་མོ་དེ་ད་ད་གི་ཨ་མ་ཡོད་སུ་དོན་དེ་ད་གཉིས་ཀ་ཁང་བ་ཟིག་གི་ནང་ཁི་རེ་སོང་དེ་ད་ད་ཁིའི་རྒྱུ་མཚན་དེ་ཁ་བརྡ་ཡིན་དེ་ད་ཡང་མིར་གི་དགའ་རོགས་དེ་ད་མྱི་གི་ལོ་རྒྱུས་དེ་གནའ་གཏམ་ཐུང་ཐུང་ཟིག་བཤད་ཟིག་ཐུང་ཐུང་རེད། མདོར་བསྡུས་རེད་གོ་ནི། དེ་གི་དང་ད་ཁོ་ཡིན་ན་ད་ད་རེད། ཨ་ནི་ཉི་ཆུ་འཐེན་ནས་བཞག་ནོ་ཉི་མ་དེ་ལྟར་དུ་ད་ཁོ་ཁྱེད་ཀྱི་མག་པ་ཡོང་རྒྱུ་དེ་ད་ཡོད་སོང་ད་ལས་ར་ད་ཁོ་མག་པ་འགྱོ་རྒྱུ་ཡིན་ཟེར། ད་དགོན་པ་སོང་འབྲུག་ར་དུ་མོ་དེ་དཔལ་ལི་དགོན་པ་སོང་ད་དེ་ཆུ་ཆུ་དོག་ཡི་དགོན་ན་དེ་ཤོག་པ་དོག་ཡི་དགོན་དུ་མོ་དེ་ཡི་གེ་ཡི་དང་དེ་ནས་ཡོད་སོང་དེ་ད་ཁོ་མག་པ་འགྱོ་རྒྱུ་དེ་ཡོད་བཤད་དང་། ད་ཁོ་ཁྱེད་ཀྱི་ཡོང་ནི་རེད། ཡོང་རིགས་ད་ཚོ་ད་ཆི་ཟིག་རེད་ཟེར་ན་ད་ཁྱེད་ཀྱི་ཨ་མ་ཡོད་གི། ཨ་ཕ་ར་ཁྱེད་མཉམ་མེད་གི། ཆི་ཟིག་རེད་ཟེར་ད་ཨ་ཕ་གི་ཉལ་ས་དང་ད་གཉིས་ཀ་ཡི་བྲིས་སོང་ནི་རེད། ད་ཁ་རོག་པ་ཅིག་འདུག་ག་ཅིག་འདི་ནི་མགོ་འདྲ་འགྲོ་འཇའ་ཟིག་གི་ད་ཨ་གཉིས་ཀའི་རྫ་ཀྱི་ན་ད་ཚོང་ཁང་གུ་ར་འདི་འགས། ད་རླངས་འཁོར་ར་དུ་མོ་ད་ཁར་སང་གླ་རྒྱུ་ནི་ར་དུ་མོ་ན་ངོ་མ་ཙིག་གི་ཡོད་ས་གོ། ཨོ་ཡ་ད་དེ་ངོ་ཆི་ནས་ནི་ཨ་བ་དུ་དང་མ་ཟིག་གི་དུ་མོ་རྩ་ཡ་ཡིན་འདུག་དེ་གི་ལ་འདུག་ད་ཨ་གཉིས་ལ་རླངས་འཁོར་ནི་ར་དེ་གི་ལག་ཡོང་ནི་ར་དེ་གི་འདུག་ད་རྫ་ཟིག་ཀྱ་ན་ད་འགྱོ་ཡ་དུག་སི། དུག་ཟིག་དང་། ད་ཡ་ཡ་ཟིག་ད་ཁོ་ཡིན་ན་ར་ཁོ་ཆུ་ཆེད་དུ་ཡོང་ནི་རེད་པས། དེ་ཡོང་དོན་ནི་དགོན་པ་ནས་ཁོ་སྐྱ་ས་འབབ་དོན་འདྲ་ཆུ་ཆེད་ཡིན་ནི་རེད། དེ་ཡོང་དོན་འདྲ་དེ་ཁྱོད་ཚོ་མག་པ་འདི་གི་ཁོ་ཡོང་ནི་རེད། ཡོང་ན་ཁྱོད་མི་དེ་འདྲ་ཡ་ཟིག་ད་ད་ཙིག་ད་ཁོང་ཉར་ཟ་བ་གཅིག་དུ་དུ་མོ་ཟིག་ཡ་གཅིག་ད་དང་དུ་མོ་ཟིག་གི་སྣ་ནས་ད་ཆི་ཟིག་རེད། ད་ཙིག་གི་ཟིག་མགོ་འདྲ་འགྲོ་འཇའ་ཡི་དམག་གི་ཡོ་རང་ནམ་གོང་དང་ཡི་རྩ་ཡོང་གི་ཅང་གི་དུ་མོ་ད་ར་མེད་གི། དེ་གི་དང་ད་གི་ཁྱེད་ཉར་ར་ཤོར་སོང་ནི་རེད། དེ་གི་དང་ད་ད་ཟིག་ཀྱ་ན་ད་ད་བླ་མ་ནང་གི་ད་བུད་སོང་ཟིག་ཡ། གཉིས་ཀ་བླ་མ་ནང་གི་ད་བ་གི། ཡར་སྐོར་རི་ད་ད་ཧ་ར་ད་སི་ཁྲོན་གི་ས་ཆ་དུ་ཟིག་ཐོན་གི་ཤོག་ཟིག་སུ། ད་ཧ་ར་དུ་ས་སོང་ཟིག་དུ་ས་སོང་ན་ར་ད་ཐད་ཀར་དུ་གི་རང་ཅིག་རླངས་འཁོར་ཟིག་གླས་ད་ལི་བ་གི་ཐད་ཀར་དུ་གི་མ་སོང་ཟིག་ཡང་གཉིས་ཀ་ཅིག་གྲོང་བ་གཞན་པ་ཟིག་ག་སོང་། དུ་ནས་གཞན་ཟིག་ག་སོང་། ཧར་ཟིག་ག་སོང་། མར་དུ་མོ་དུ་གི་ཡིན་གི་ཡིན་གི་དུ་གི་ད་སོང་ཟིག་དུ་གི་ན་ད་གཉིས་ཀའི་བ་གི་ཚོང་ཁང་ར་དུ་མོ་ཡིན་འདྲ་ཨེབ་གི་ད་ད་གི་ཨ་ཡི་དུ་རྩ་ཡ་ཟིག་ཡིན་ཟིག་མར་གི་ད་གི་ཨ་མ་ཟིག་གོ་ད་མར་གི་ཨ་མ་ངོ་མ་བོ་ཡིན་དང་ནི་མ་རེད་དྲ། ད་ད་གི་ཡར་མར་ར་ཚོང་རྒྱུ་ཚོང་དུ་གི་སྒོར་མོ་ར་ཙི་གི་ཟིག་ཡོད་དང་ཟིག་དུ་གི་ཚོང་རྒྱུ་རྩ་ཆེན་དུ་འབུར་ཡེ་བཟུང་བས། དུ་གི་དང་ན་ད་དུ་གི་ད་ད་ཁོང་གཉིས་ཀ་སོང་ད་ད་ཐོག་མར་ད་ཁོང་གཉིས་ཀ་ཧ་ར་ཅིག་སི་ཁྲོན་ས་དུ་ས་ཟིག་གི་ད་གྲོང་ཁྱེར་ཟིག་ནས་ད་ཙི་གེ་ཟིག་ད་ཁོང་གཉིས་ཀ་འདུག་གོ། ད་ཡང་དམག་གི་དར་དུ་ན་རྩ་བོ་ཁོ་ཟིག་གི་ཡར་མར་དུ་མོ་ཟིག་བཤད་ད་ཁོང་གཉིས་ཅིག་མགོ་རིས་ས་ད་དེའི་སྐབས་སུ་ཐོབ་ཐང་ལག་ཁྱེར་ཅང་ངོ་མི་དགོ་གི་རེད། མགྲོན་ཁང་ཨེ་མོ་ཟིག་གི་ནང་ནས་ཉལ་ཡི་ད་ཐང་ན་ད་དམག་གི་རྩ་ཡི་ར་ཕལ་ཆེར་ཡོང་ནི་མ་རེད་པས། དམ་ཆོས་ཞིང་ཆེན་ཟིག་རྗེས་ཐང་རེད། ད་གཞུང་གི་ཅང་བ་ནི་མ་ད་སྐབས་དེ་རེད་ད། དེ་གི་ད་ཁོང་ཉ་ད་ལ་ད་སྐབས་དེ་རིང་ཁིར་གི་ལོ་18་རེད་ལ་19་རེད་ད་མོ་ཟིག་ཡིན་དང་ནར། ད་གི་ཨ་མ་ཟེར་གོ་ནོ་དེ་ལོ་33་འདུག་གོ། 34་ད་དེ་རིང་ད་34་35་ཟིག་ཡིན་རྒྱུ་དེ་མོ་ཟིག་ཡིན་ཟིག་ཡ། དེ་མོ་ཟིག་ཡིན་ཟིག་ད་34་35་36་བར་ད་ཟིག་ད་ཡིན་དང་ཟིག་ལོ་30འི་ནང་ན་ཡོད་ཟིག་དེ་ཡིན་ན་ད། ད་དེ་གི་ད་ཁོང་གཉིས་ཀ་གྲོང་ཁྱེར་དུ་ནས་ད་ཕ་ཁྱེར་དུ་རིགས་དུ་ནས་ད་ཅིག་ཧ་ར་འགྱོ་ན་འགྲོ་མ་ཐུབ། ད་ཅིག་དམག་ཡོད་ཁི་ཟིག་གི་ད་ཡར་མར་བཤད་དེ་ལས་ད་ཅིག་ཡང་རྫ་བ་ཁར་ཁར་འདུག་གོ། ད་དེ་གི་བསྡད་ཚིག་བསྡད་ལི་བསྡད་ལི་ད་ཉིན་ཚིག་ད་ད་ད་གི་ཨོ་ད་ད་ཁྱོད་ཨ་མ་ད་གི་ད་ཁོ་སྨན་ཆང་ཟིག་ཧབ་ཟིག་སྨན་ཆང་ཟིག་ཧབ་ཡི་ད་གཉིས་ཀྱིས་ད་ཉི་མ་ར་མི་ཆུག་ཨ་ངོ་མ་ཅང་གི་ད་རང་གི་ས་ཆ་ནས་བསྐྱུར་དང་ས་འདི་ཟིག་ཉི་མ་མི་ཆུག་ཉི་མ་མི་ཆུག་ད་ཨ་གཉིས་ཀ་ད་རེ་མ་རེ་མ་ག་ཉ་ཐུག་ཐུབ་ཀྱི་མ་རེད། ད་ཡིན་གི་ཡིན་གི་རྩ་ཡིན་འགྱོ་རྒྱུ་མིན་ནི་ཨ་གཉིས་ཀ་བ་གི་མ་རེད། དེ་གི་ན་ད་ཨ་གཉིས་ཀྱིས་ཆང་ཟིག་འཐུང་ཡ་ཐུག་སི་ཟིག་ཨ་ཡ་ད་ཨ་གཉིས་ཆང་ཟིག་ཡ་ཙི་གེ་ཟིག་འཐུང་། དེ་དེ་དེ་ད་ད་ཆང་ཟིག་ད་ཟིག་གོ། ཆང་དུ་མིར་གི་སྨན་ཆང་ཧབ་ཟིག་དང་མ་མིར་གི་ཧར་གི་འདི་ད་སྨན་ཆང་གི་སྐོར་གི་དུ་མོ་གི་ད་ཆི་ཟིག་གོ་ནར། ད་ཆོ་འདི་ན་ཀ་རུ་ཆིག་ཐུབ་ཟེར་གོ་ནོ་དུ་མོ། ཤ་གི་ཆ་དག་ཅང་གོ། ཤ་ར་ཅང་གོ། གླ་རྩི་ཅང་གོ། ཀིར་ཀུམ་ཅང་གོ། ད་དེའི་ཚོང་སྤྱིར་གི་རྒྱབ་ཟིག་ཡ། ཨོ་ལེ་དེ་དང་ད་ད་སྨན་ཆང་ཙ་ཡ་དུ་ལུས་ན་འགྲོ་ཤེས་ཟིག་མིར་གི་ར་དང་མ་ནི་ལུས་དུ་བཙོང་རོགས་ཡིན་ནོ་གོ། ད་ཨ་མ་དེ་གཡོ་སྒྱུ་ཟིག་ད་ཨ་མ་སེམས་མ་སྐོར་ལོག་ཤར་བཏང་ཟིག་ཤ་རི་དལ་ད་ཆི་ཟིག་རེད་ཟེར་ན་ད། ད་ཤ་བོའི་ཆུ་དག་ཅང་གོ་དུ་མོ་ཁ་རི་ད་སྨན་ཆང་ཟིག་ག་ད་འཐུང་ཐང་ན་དགའ་པོ་ཆོ་གི་འདུག་མི་བཟོད་ཀྱི་གོ་དུ་མོ་གི་སྨན་ཆང་ཟིག་ཧ་ཡི་དལ་ད་ད་གཉིས་ཀས་འཐུང་ཐང་ཟིག་གཉིས་ཀས་འཐུང་ད་ཙི་མ་བཟི་སོང་ཟིག་བཟི་ཡི་ཁྱེར་སོང་ད། ད་ཁོ་ཁོང་ཆི་ཟིག་ཡིན་ནི་ཁྱེར་ར་ཆེ་པོ་ཆེ་པོ་མི་ཤེས་གི་ར། ད་ནམ་གོང་ད་ད་ཁོང་ངོ་མ་ཅན་གི་ད་རྒྱབ་གཅིག་གི་མི་འདོད་ལ་མི་འདུག་རང་འདུག་གི་ད་བཟོ་ལག་བ་གི་གཞུང་གི་བཟོ་ལག་མ་ཡོད་ད་ཟིག་གོ་བ་གི་ད་འདོད་པ་རབ་ཏུ་འཕེལ་ནོ་ལ་ཀ་ད་ཆང་གི་ཟིན་ནར། དེ་གི་ཁྱེར་སོང་ནས་ཚ་ལ་ད་རང་ཨ་མ་དེ་སུར་སྐོར་རི་ད་ཁོ་བ་གི་གི་རི་མ་ས་ར་ཡོང་། དེ་ན་ད་ཁྱི་བ་གི་ད་ཆི་ཟིག་གི་ད་གི་འདི་མོ་ད་སྒྲུབ་ཉན་ནི་མ་ཁྱོད་ཁོ་ཨ་མ་རེད་པས། ད་ཁྱོད་ཞི་མོ་ མག་པ་ཡི་དེ་ལ་ཁོ་མག་པ་འདུག་རྒྱུ་བཟུང་ནི་རེད། ཨ་ནི་གི་བྱ་བ་འདི་སྒྲུབ་ཉན་ནི་མ་རེད། ད་ཆི་ཟིག་གི་འོ་གི་ད་དུག་ཟིག་དེ་ལ་ད་ཁོ་ར་ཟེར་ཡི་དོ་གི་མི་དགེ་ར་ཟེར་ཡི་དོ་ནི་རེད། དེ་གི་ཟེར་ན་ད་འོ་ད་སྐྱོན་མེད་ཟེར། ད་འོ་གི་ད་དེ་ད་སྐྱོན་ནོ་ནི་མ་རེད་ཟེར། ཞི་མོ་ཡིན་ན་ད་ཁོ་དེ་གི་རྒྱུ་མཚན་འདྲ་བཤད་གི་མོ་ཞི་མོ་ཡིན་ནི་མ་རེད་ཟེར། ད་མོ་བར་ཀ་ཡི་དེ་ལ་དེ་ཡོང་ནི་རེད། མོ་ཞི་མོ་ཡིན་ནི་མ་རེད། ད་ཨ་ནི་གི་ཅང་དོན་དག་ཟིག་སྒྲུབ་བཏང་ན་ཨ་ཐུར་གི་ཅིག་ཡོད་གི་ཁ་རྒྱ་དོན་དག་དེ་མོ་ཟིག་ཡིན་ནི་མ་རེད། ད་དྲག་ནི་རེད། ད་ཨ་ནི་ར་འདུག་དེ་ལ་གི་ཧོ་རྐྱང་མོ་རྐྱང་ནི་ཁྱོད་ཡིན་ན་གཅིག་ནི་ལོ་ཆུང་ད་ཁྱོད་ར་དཀའ་འདུག་ད་དེ་གི་ན་མོ་ཡིན་ན་ར་འདུག་ད་འདུག་ན་ར་མི་འདུག་གི། ད་ཨ་ནི་གི་ཆང་འཐུང་བ་དོན་དག་འདི་མོ་རེད་སྒྲུབ་པ་ཡིན་གི་བཙན་བྱོལ་དེ་ཧ་བ་གཉིས་ཀ་ཉེ་བཏང་ན་ད་དེར་མོ་ཡིན་ན་མོ་དགའ་པོ་ཡོད་གི། ཁྱོད་ཡིན་ན་ཁྱོད་དགའ་མོ་ཡོད་གི། དམ་དར་གོ་ད་ཨ་ནི་གི་དོན་དག་འདི་མོ་ཟིག་སྒྲུབ་གོ། ད་མི་ར་བ་གི་ད་བ་གི་མ་བ་ནི་ཡིན་ན་ཡིན་ཚོ་དུག་བྱ་དུ་ད་ཁོ་བ་གི་ད་འདོད་པ་ད་རང་དབང་མེད་པའི་ད་བ་གི་མེ་ལྕེ་བཞིན་དུ་འབར་རི་ད་དེ་གི་སྨན་ཆང་དེའི་ནང་ད་མི་གི་གཡོ་སྒྱུ་གི་དུ་མོ་ཟིག་ལུས་ཡོད་གི་ཟིན། ཨོ་ཡ། ཨོ་ཡ། གཡོ་སྒྱུ་གི་ད་དུ་མོ་ཟིག་ལུས་ཡོད་དུས་ཚོད་ད་འདུག་མ་བཟོ་ལ་ད་དགོང་མོ་དེ་ད་འབྲེལ་བ་བྱུང་དང་ཟིག་ཟིན། ཨོ་ཡ། འབྲེལ་བ་བྱུང་དང་ད་ལྟར་ད་དགོས་པ་མེད་གི་པའི་དགོང་མོ་དེ་འབྲེལ་བ་བྱུང་འཇིག་རྟེན་ཟིག་ག་བ་གི་སྨན་ཆང་འཐུང་ཁྱེར་སོང་དེ་གི་འབྲེལ་བ་བྱུང་ད་ཕྱི་ནང་དཀའ་བ་ར་ད་ལྟར་ད་ཁ་བརྡ་དུ་ཡི་ད་རྒྱུ་རྒྱལ་རིམ་གི་ཁ་བརྡ་དུ་ད་ཁོ་ཡེ་གི་སི། ཨོ་དེ་དེ་གི་སྟེང་ན་ད་ཆི་དེར་ཟིན་ད། ད་མི་གི་ཨ་མ་ངོ་མ་ཧུ་མིན་ཐང་འདི་ར་ད་སྐབས་དེ་རི་ཨ་མ་ཟེར་ནི་ར་མི་གི་ཨ་མ་མིན་ཟིག་ནོ་གོ་ནི་མ་རེད། དེ་རིང་ནང་གི་ཨ་ཟུ་ཨ་མ་ཧ་འདམ་འདི་ཁྱོད་ཨ་མ་ཡིན་ནི་མ་རེད། ཁྱོད་ཙི་ཙ་ནས་ནག་ཟུ་འདྲེ་འདེབས་བྱེད་ནི་རེད་ཟེར་གྱིན་འདི་ནི། ངས་དེ་ད་ག་མ་ཆོག་གི་པས་དེ་ཉེ་ཆེན་མོ་ཟིག་ན་ད་དེ་མོ་ཟིག་ཡིན་ནི་རེད། ད་སྐབས་དེ་མི་གི་ཨ་མ་ཨ་མ་ལགས་གི་ཨ་མ་གཅིག་ནི་ཨ་མ་དེ་མོ་ཟིག་ཡིན་ནི་རེད་པས། དེ་ཡིན་ནང་ད་དེར་ད་ཁོང་གཉིས་ཀ་འབྲེལ་བ་བྱུང་ཐང་ནི་རེད། ད་གོ་པ་མེད་གི་པས། ཨ་མ་དེ་གཡོ་སྒྱུ་ཚལ་དེ་ལས་སྨན་ཆང་གི་ནང་ཤ་བོ་ཆ་དག་ཅན་གོ་ད་དེ་མོ་དེ་ད་དེ་མི་ནི་ཟོག་ཆ་ཟིག་དོག་གོ་ནི་ཅིག་གོ་ད་ཆ་དག་དོག་གོ་ད་ཡིན་ཚ་གོ་ད་དེ་གི་དེ་མོ་གི་སྨན་སྣ་དེ་ནང་ཧང་ཁྱེར་སོང་། ད་ཁིར་གེ་ཡིན་ན་འདོད་པ་རང་དབང་དུ་མེད་དེ་མོ་ཟིག་ཁྱེར་སོང་། ད་ཆང་གི་ཟོ་ནོ་ཧ་ར་ས་ར་འབྲེལ་བ་ཡིན། དེ་ནས་བཟུང་སྟེ་ད་ད་གཉིས་ཀྱི་འབྲེལ་བ་ཡིན་ད། དེ་གི་ཡི་གེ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 ་ཡར་སྐོར་རི་ཀ་ཉ་བཙའ་ཡི་ཁྱི་ཉ་བཙའ་ཡི་ཡོང་བ་ཟིག་བཙའ་ཡི་དེ་ནས་ཡར་སྐོར་རི་གཅིག་ཡོང་དེ་མོ་ཟིག་གི་ད་གཉིས་ཀ་དང་མ་མི་གི་ཧར་གི་འདྲ་གཉིས་ཀ་ད་འདི་གི་སི་ཁྲོན་ཨ་པ་ཀྲིག་ཟེར་གོ་ནོ་དེ་ཡ་ར་མ་རི་ཁང་ཟེར་གོ་ནོ་དེར་མ་རི་ཁང་དེ་ནས་ད་ཡར་སྐོར་རི་ཁྲོ་སྐྱིབས་ཐུགས་རྗེ་ཆེན་པོ་ཡ་ར་རྒྱ་རོང་ཁོག་ཡ་ར་སོང་སོ་བར་དེ་ནས་ད་ཆ་བོ་ཅིག་དམ་ད་གཅིག་གཅིག་ག་ད་ན་འགྲོ་འཕྲོད་མ་འཕྲོད་ཟིག་གི་ད་གཉིས་ཀ་ར་འགྱོ་མ་ཐུབ་ཟིག་མོ། འགྱོ་མ་ཐུབ་བ་ད་དེ་ནས་ད། ད་རྫ་བ་ཁར་ཁར་ད་བརྡ་བཏང་ཟིག་ཡ། ད་སི་ཁྲོན་ཨ་པ་ཀྲིག་ག་སོང་དེར་ད་ད་གཉིས་ཀའི་རྫ་བ་བཞི་ལྔ་ཟིག་ག་ད་དེར་དེ་ནས་དེ་ཡིན་གི་རྩ་ཞོ་ར་ད་བརྡ་བཏང་ཟིག་འདུག་ཞོ་ར་ད་དེ་གཉིས་ཀ་ད་རང་མ་དུ་ཟིག་ག་གཟའ་རོ་གཉིས་ཀ་ད་བ་གི་བྱུང་ལ་ཀི་ར་ལས་ད་བཏང་ཟིག་ད་ལས་ད་རྫ་བ་ཆ་གཅིག་གི་ནང་ནས་ད་ཆི་ཟིག་རེད་ཟེར་ན་ད་ད་ཡ་ར་རྒྱ་རོང་ཁོག་ན་ཡོད་གི་ཟིག་སྐད་ཆ་དེ་གོ་ཡིན་འགྱོ་རྒྱུ་ཟིག་དེ་སྐོར་ད་རྫ་བ་ཆ་གཅིག་འགོར་སོང་ཟིག་ར་ད་མི་གི་ཨ་མ་ལས་བྱ་ཡིན་འཁོར་བཏང་ཟིག་ད་ནི་ད་ཆི་ཟིག་གི་ད་ཆི་ཟིག་གི་ད་བྱ་དེ་ཉ་ཆ་འདུག་ད་ངས་ད་འོ་གི་ད་བྱ་བྱ་ཚུགས་མེད་གི་ད་ཆི་ཟིག་གི། ད་ནི་ད་ཨ་མ་དེ་ད་དེ་ཟེར་གི། ཡ་ད་མི་གཅིག་བྱ་ཡ་ཟེར། ད་ཨ་ནི་ག་ཐའི་ཀར་ད་ཡ་ར་ལྷ་ས་ཟིག་ག་འགྱོ་ད་འདི་ག་ད་ཚོང་རྒྱག་ག་ད་འདི་ག་བྱ་ཡིན་འདི་དར་གི་ཤག་ཅན་གོ་རི་མ་ར་བ་གི་བྲག་གི་འཇོག་ག་ད་ང་། བྲག་ཟིག་གི་ད་ཆི་ཟིག་ཟེར་ན་ད་ཨ་ནི་གི་ཅིག་ད་ཅིག་ཆི་ཟིག་ཟེར་གྱི་ན་གཉེན་ཉེ་ཟེར་གྱི་ན་ད་གང་ལྟར་ཤོག་ཟིག་ད་མི་དུ་མོ་ཟིག་ཡ་ལ་འདི་ག་ད་ད་འགྱོ་རྒྱུ་ཡིན་ཟེར། ཨོ་ཡ་དེ་རིང་ད་ད་གཞིར་གི་བཀོད་པ་སྐྱིད་པོ་དེ་འཐེན་ནས་འགྱོ་རྒྱུ་མ་ཡིན་ན་ད་འདི་ཁོག་བཟུང་སོང་ད་མི་འགྲིག་གི་པས། དེ་ལམ་ནས་ཨ་ཉ་དོན་དག་བྱུང་སོང་ད་ཤེས་འགྱོ་ནི་ད་འགྲིག་གོ་ནི་མ་རེད་བ་གི། དེ་གི་ཟིག་ད་ལས་ད་ནི་ད་ཞ་ཡི་ད་བྲག་རོགས་ད་བཀོད་པ་མེད་ལ་ད་ད་ད་གཉིས་ཀ་ད་ལྷ་ས་བ་སོང་ཟིག་ལྷ་ས་སོང་ད་ཁོང་གཉིས་ལྷ་ས་ནས་ད་ལྷ་ས་ནས་ད་ད་ཞ་ཡི་བྲག་གི་ད་ཞ་ལུ་ཟིག་ན་ཞི་མོ་ཟིག་ན་ཅིག་ཞ་ཐ་གོ་ཅིག་གང་ལྟར་ཞ་ཡི་ཟིག་ཞ་ཡི་བྲག་གི། དེ་གི་བསྡད་ན་ད་ཆི་ཟིག་རེད་ཟེར་ན་ད་བ་གི་ད་ཐབས་ཀུན་ལ་འགྲོ་ཚར་ད་ཟེར། ད་ཆི་ཟིག་ཡེད་དགོས་ཆི་ཟིག་བྱ་དགོས་ཅི་ག་ར་མ་ཤེས་ཟིག་མ་ཤེས་ནི་བར་དེ་ད་ཁྱོད་ཧར་གིན་བཟུང་ཁྱེར་ནི་རེད། དེ་ད་གི་ད་ངོ་མ་ཅན་གི་ད་གི་ད་ཁྱོད་ཨ་མ་དེ་གཏུག་ནི་ཡིན་མིན་ད་ཁོ་ངོ་མས་མ་ཤེས། ཁོས་བ་གི་ཁྱི་ཉ་ད་ནི་རིག་ར་མ་རིག་འོ་དེ་མི་རིག་གི་རིག་འོ་ནི་ན་དང་མེད་ནི་ད་རྗེས་ནི་གོ་རི་ད་དེར་བཟུང་ཁྱེར་སོང་ཟིག་པས། བཟུང་ཁྱེར་ནི་མི་ཚད་ད་ཁིར་གི་ཁྱེད་པོ་ངོ་མི་མ་གོ་ས་ག་ད་ལྷ་ས་གླིང་ཟིག་ནི་ཅིག་དུ་མོ་དེ་གི་ད་ཨ་ཡི་དེ་རིང་ད་ཨ་ཡི་ད་ད་ཚོང་བ་དོན་གྲུབ་གི་ཞི་མོ་རེད་མོ། ཨ་ཐུར་གི་ཀླད་པ་ཅན་ཡ་མཚར་བ་ཟིག་ར་ཡིན་ཟིག་ར། ད་མི་རྒན་ཡིན་ན་ད་ཆི་ཟིག་རེད། ད་ད་གི་བ་གི་ཞི་ལི་ད་ད་བ་གི་སྐྱུར་མ་ཐུབ་བ་ད་མི་རྒན་ད་བར་ཀ་རེད་པས། ངོ་མ་བཤད་ན་འོ་ད་དེ་ག་པོ་ད་ས་ར་ལོ་18་19་ཟིག་རེད་པས། དེ་བ་གི་བྱུང་ད་སྐྱུར་མ་ཐུབ། དེ་ལ་ཁ་ད་ཞ་ཡི་ཟེར་ཡོད་ཐང་ཟིག་དེ་ལ་ཁ་ད་རྒད་པོ་བཟུང་ཁྱེར་སོང་ཟིག་དེ་ནས་དེ་གི་ད་གཞུག་ནས་གོ་རེ་ད་ཁྱོད་ ཆི་ཟིག་རེད་ཟེར་ན་ད་མི་དགོས་ཏིག་ཟིག་འོ་ད་ཉ་འདིར་འདི་ནས་འདི་ག་ཡིན་གི་འདི་ག་ཅིག་འདྲ་ར་ར་ད་རྗེས་ནས་ད་ཆི་ཡི་རུང་རྒད་པོ་བཟང་བོ་སོང་ཟིག་པས་ད་ཞ་ཡི་ཡོད་དང་ན་ར་ད་ཞི་མོ་འདི་ཟིག་གི་རྙེད་དང་ན་ད་གཉིས་ད་གཉིས་ཀ་གཉེན་སྒྲིག་ག་དུ་ཤེས་ར་ད་མོ་ཞ་ཡི་ཡོད་དང་ད་ཡང་བཀོད་པ་དེ་ཧན་ཆི་ཟིག་འཐེན་ན་མོ་ཡོད་སོང་ན་ཆོག་གི་ད་ཅིག་ད་དུ་མོ་ར་བ་རེ་བཤད་འདིར་ད་གཉིས་ཀ་དེ་གི་འགྲོ་གི་ད་དང་ད་ཞ་ཡི་ལག་ཡ་ར་ཁྱེར་གི་དེ་གི་ཡོང་ཟིག་དེ་གི་ཅིག་ད་ལི་རྗེས་ནས་གོ་ནོ་ད་དེར་སྐད་ཆ་གོ་ཡི་གོ་མོ་ཞ་ལི་ད་ལི་དེ་གི་ད་ལི་ད་ཨ་ཉ་འགྱོ་ར་ཀ་ནི་བ་གི་ད། འུ་ཞི་མོ་དག་གི་སྐད་ཆ་དེ་གོ་གི་དེ་སོང་ཞིག་དྲིས་རེད་ད། འོ་ད་ཡ་ར་ལྷ་ས་ཡུལ་ཟིག་ནས་ད་བ་གི་གཏོར་མ་ཡི་ད་ལི་ད་མ་ར། ཨ་མདོ་ཡུལ་ཕྱོགས་གཞན་པ་ད་ཨ་མདོ་ཟིག་ད་ཅིག་གཞུང་གི་ད་བཤད་རྒྱུ་དེ་གི་བཤད་སྟངས་ཟིག་ད། ད་རྒྱང་ཕུད་འདྲ་འགྲོ་རྒྱ་ཡི་ད་གཏོར་རྫོང་ཡིག་རྫོང་བའི་ད་ལི་ད་གཞུང་གི་བ་གི་ད་ཡུལ་མཐའ་མི་ཟིག་ད་ཁྱེར་སོང་ནི་རེད་ཟེར་གཏོར་མ་ར་རྒྱབ་གི། ད་ད་དེ་ནས་བྲིས་ན་ད་བླ་མ་འདྲ་འདྲ་ད་དེ་གི་ལྷ་ས་གི་དེར་དེ་བྲིས་ན་ད་དེ་ནི་རེད་རེད་དར་མ་དེ་གི་ཅིག་ཟེར་ཁྲི་ལས་གི་སོང་ནི་རེད། ད་དོན་ངེས་གི་དུས་སྐབས་གི་བླ་མ་དེ་མོ་བས་ཀྱང་གཉིས་ཀ་མ་ཐུག་འདུག་གི་ནི་ཆི་ཡིན་ནི། ད་ཨ་མ་དེ་ན་གི་ནོ་གི་དེ་གི་ཙི་གེ་ཟིག་དེ་མོ་ཅིག་གི་ཆེ་བཤད་ལས་དང་ནི་ན་འདྲ་ཐང་ར་ད་གང་ལྟར་སྐད་ཆ་གོ་ནོ་དེ་རེད་ཟེར། ཡ་དོན་གོ་དང་ད་དེ་རེད་ཡ་ད་གོ་ནི་ད་ཁྱོད་ཡིན་ན་དེ་མོ་ཟིག་བ་སོང་ཟིག་ད་ལས་དབང་རེད་པས་ད་ཁྱི་རྩ་ན་གང་ཟིག་རྩ་ཁྱི། རྩ་ས་མེད་གི་པས། འོ་ད་བ་གི་གཞུང་གི་ད་ངེས་ངེས། ད་སྐྱག་གཅིག་གི་བ་གི་ད་བ་གི་ཐག་རིང་ད་བ་གི་ཨ་མདོ་ཟིག་ཟིག་ཡོད་ས་མེད་གི་ད་གཅིག་བ་གི་གཞུང་ཡུལ་ཆེན་པོ་ཟིག་གི་མཐའ་ཁ་ཟིག་ད་དེ་གི་གཏོར་རྫོང་དོག་པའི་བུད་སོང་ཟིག་འོ་ཡ་ད་ཨ་བུ་ཧྲོ་ལ་གྱི་དེ་སྒོར་མོ་ཁྲ་ཟིག་བླངས་དེ་གི་བུ་ད་ད་དེ་སྐད་ཆ་ད་བ་གི་ལྷ་ས་བླངས་ནས་རྒྱག་བཏང་ཟིག་པས། དེ་གི་དང་ཚོ་ད་ད་དེར་འོ་ཡ་ད་དེར་ད་ད་ནི་ཚར་སོང་ཁྱོད་ད་ནི་ཚར་སོང་ཟིག་ཨ་ཕ་བཟུང་ཡོད་སོང་ཟིག་ད་གཉིས་ཀས་གཉེན་སྒྲིག་ད་གཉེན་སྒྲིག་ནོ་ལྟ་བུ་ཡིན་ད་གཉིས་ཀ་རྒྱབ་ཀྱི་བསྡད་བཏང་ཟིག་གཉིས་ཀ་རྒྱབ་ཀྱི་ད་ལི་ད་ལི་མ་ར་ཡོང་ད་ད་ད་གི་ཚོང་བ་དོན་གྲུབ་འོ་སུ་དེ་བ་ཡོང་དེ་བ་ཡོང་ད་ལི་ད་ད་ཆི་གི་རྡོ་ཁེ་ཟིན་ན་ད་ཁྱོད་ཨ་མ་གི་ཡིན་ན་ད་གཏེར་ཁ་དུ་མོ་ཟིག་ད་ཅིག་རྡོ་སུ་གཏེར་ཁ་རྡོ་ཁོ་ཟིན་ན་ཅིག་གཏེར་ཁ་དུ་མོ་ཟིག་ད་ཚོང་བ་དོན་གྲུབ་སང་དུ་མོ་གཏེར་ཁ་ཟིག་ཁུར་སང་གི་ད་ཁག་ཐག་ཡི་ཟིག་གོ་པོ་ཡི་ཟིག་གོ་ནི་རི་ལ་འོ་ཡ་དེ་གི་ཡོང་ནོ། དེའི་ལ་ཁ་ནས་ད་ཚོང་ཟིག་གཉེར་རི་ད་ལི་གཏེར་ཁ་དེའི་ལ་ཁ་ཁོང་གཉིས་ཀ་སོང་ད་ཁོང་གཉིས་ད་ཚོང་བ་དོན་གྲུབ་སང་གི་ད། ཞི་མོ་ར་མག་པ་གཉིས་ཀ་གི་ལོག་སོང་ཟིག་པས་ད་ད་འཇིག་ད་ཁོང་གཉིས་ཀ་ད་དེ་གི་ད་འོང་ནི་རེད། ད་ཡོད་ར་མ་བྱེད་ལ་ད་ཕྱིར་ར་ཡོང་ས་ར་མི་འཇུག་ད་ཁྱོད་ར་ད་རྩ་རྒྱུ་མེད་ནོ་ད་ཁྱོད་ཁྱོད་ས་ས་ཡ་སོང་ནོ་ད་དེ་གི་ད་འོང་ནི་རེད། དེ་གི་དོན་ནི་སྐབས་སུ་ད་དེ་གི་ཉེན་རྟོག་པ་དེ་ད་རྩ་གི་རྩ་གི་རྩ་གི་ཡར་ལྷ་ས་ཁྱེར་ན་རྩ་ལྷ་ས་ནས་ད་དང་མ་དགའ་པོ་དུ་ཆིག་ད་ཡར་ཡི་མར་ཡི་རྩ་ཡི་འོང་ད་ཆིག་ད་ད་ད་གི་རྡོ་སོགས་གཏེར་གི་ཁ་ཐུག་ན་ཡོང་ནོ་ད་རྙེད་བཏང་ནི་རེད། ད་དེ་གི་ཉེན་རྟོག་པ་གི་ཉེན་རྟོག་པ་རྒྱལ་དེ་རྙེད་ལི་ད་དེ་གི་དེ་ད་བྱ་གི། དེ་གི་གོ་དང་དེ་གི་གོ་སི་གི་ད་ཁོ་ཉེན་རྟོག་པ་གི་བཟུང་ཡོང་ན་ར་མི་འདུག་ཁོའི་སྐད་ཆ་དང་ས་ར་གོ་ཡི་དུ་མོ་ཟིག་ཡོད་གི་དེ་གི་རྩ་བ་གོ་དེ་གོ་སི་གི་ད་ཁོ་བླ་མ་ལང་དང་ཟིག་རྒྱུ་མཚན་དེ་གི་བྱ་དང་དེ་གི་ད་ལི་ད་ཁོ་ཡོང་ནི་ཡིན་ཟིག་ད་དུ་མོ་བྱ་ལི་ད་ལི་ད་ནི་ད་ད་རི་ད་ཁོ་ཡིན་ན་ར་ད་བ་གི་ད་བྱ་ཅི་ཞིག་ག་ར་མེད་ད་ཁྱོད་ངོ་མ་ཅང་གི་ད་ཁྱོད་བ་གི་ད་ངེས་ངེས་ད་ཁོའི་དགོངས་དག་བྱས་ནས་དགོངས་པ་མ་ཚོམ་ད་བ་གི་དུ་མོ་ཡི་བ་གི་འཇིག་རྟེན་ཟིག་ག་བ་གི་སྙིགས་ཅི་ཧི་ལི་ཁོས་ཁྱོད་མ་དྲིན་ནི་མིན་ནོ། ཁོས་ཁྱོད་དོན་དག་བ་གི་ཁོས་ཡོད་ཚད་ཁོས་སེར་ཆ་ལ་ཚོགས་པ་ཧི་ལི་ཁོས་བ་གི་རྩ་ཡི་བླ་མ་ནས་བུ་ལས་རྒྱབ་འགལ་ཡི་ད་ལི་ཁྱོད་དོན་དག་ཡོང་མི་དྲ་ད་ལམ་ནས་དུ་མོ་གི་ད་བར་ཆད་དུ་མོ་དེ་ཐེ་ཡི་ད་ལི་ད་ཁྱོད་ད་ཨ་མ་ར་ཁོང་གཉིས་ཀ་དུ་མོ་གི་འབྲེལ་བ་བྱུང་ཡི་ད་ཤ་ཡི་ལས་ཅིག་ད་ཐབས་བཀོད་མེད་ལ་དུ་མོ་ཟིག་གི་ལོག་ད་ལོ་ཆུ་རིང་ད་དུ་མོ་དེ་གི་ད་བཏང་ནི་རེད། ད་ལྟ་ཁྱོད་ཁོའི་ཆེད་དུ་བཟུང་བཏང་ད་ཟིན་ད་གོ་ཡི་ད་ད་ཁོ་ཐད་ཀར་ཡོང་ད་ལི་ད་ཆི་ཟིག་རེད་ཟེར་ན་ད་ཁྱོད་ལེན་གི་དེ་གི་ད་ཁོ་བུ་ལོང་ནི་ཡིན། འོ་ད་ད་ནས་བཟུང་སྟེ་ད་ཁྱོད་རོགས་ནས་འདུག་སུ་ཡོད་ནི་དུ་མོ་ཟིག་ན་དེ་བཤད་ཀྱི་ཡོད་ནི་མ་རེད་ཟེར་ནོ། ཁོ་འཇིག་རྟེན་འདི་ནས་ཁོ་བ་གི་ཁྱོད་ཧམ་ན་ཅང་ཡོད་ནི་མ་རེད་ཁོ་འདི་ག་དང་། ད་འདུག་སུ་ཟིག་མེད་གི་ཁོ་མོ་ཨ་གི་ཨ་མ་ཡོད་ཚོ་ནས་གི་ཁྱོད་སོང་བ་གི་ད་དུ་མོ་ཡི་དང་ད་བ་གི་ཨ་ཉ་ཅིག་ཅང་གི་མ་རེད་ཁྱེར་གི་ཁྱེར་གི་ས་ཟ་བ་ལ་སོང་ཟེར་ན་ཁྱིའི་ཆི་ཟིག་བཤད་ན་ཆི་ཟིག་ཡིན་ཟིག་དེ་གི་ད་རང་ད་རྒྱུ་མཚན་དུ་བཤད་ལས་སྙིགས་ཅི་ཧ་ལི་ད་ཁྱེད་སྡུག་དག་སུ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 ་གི་ལོ་རྒྱུས་བ་གི་ཁྱོད་དྲན་སུ་དྲན་སུ་བ་གི་ད་ཁོ་འགྱོད་པ་སྐྱེས་སུ་སྐྱེས་སུ་ཁོ་འཆི་ལ་ཡིན་སུ་ཁོ་འཆི་རྒྱུ་ཡིན་སུ་ད་ད་ད་རེ་རེ་ད་རང་གི་སྐྱེ་བ་དེ་ཚེ་ཚོད་ལ་མ་ཐུབ་ན་འཆི་མ་ཐུབ་ནོ། ཁོང་ཁར་ཐོག་སུ་ཁ་ནས་ལྡང་རྒྱུ་ཡིན་ནོ། ཁོས་དུག་བཀོད་པ་ཡི་ད་ལི་མཐོང་རྒྱུ་ཡིན་ནོ། ཨོ་ཡ་ད་ཁོ་ཡར་མར་བཅོ་རྒྱུ་གུ་ཡིན་ན་གང་ལྟར་ཁོ་འཆི་འཆི་མ་ཐུབ་བ། ཨོ་ཡ་ད་བཀོད་པ་ཅང་ར་མ་ཐང་ད་ཁྱོད་ས་ད་ཁྱོད་ཡིན་ན་ར་དེ་གི་ད་ཅིག་བ་གི་གཏོར་མ་ར་རྒྱབ་གི་ཅིག་བ་གི་ཅིག་མི་མི་ལ་བྱང་ཐང་ཟིག་ག་ཁྱེར་སོང་ན་ར་དུ་མོ་ཟིག་བཤད་ད་ཁྱོད་ཐུགས་འཁྲུལ་ཟིག་གང་ན་ཡོད་ཀྱི་དེ་ནས་བུ་ལི་ཁ་ཕྱིར་འཁོར་རི་བ་གི་བྱུང་བོ་ཡི་ཙི་ག་འཁོར་ས་མི་འགྱོ་ནོ་ཟིག་ཡིན་ནི་ར་ཟིག་ད་སྐད་ཆ་དུ་མོ་གོ་ཡི་ད་ཁྱོད་ལུས་ནི་བ་གི་ད་དམག་དང་རང་དང་རུ་པའི་དུག་ད་དང་ནི་ཡིན་ནོ། ད་ཁྱེད་ར་སྡུག་ཐག་སུ་ཟིག་ད་རང་ང་ང་ན་སོང་བའི་རང་ང་དང་དམག་ས་རུ་དུ་ཟིག་ན་ན་མི་འགྱོན་ཟིག་གི་ལོག་གི་ད་དེ་གི་རྡོ་ཚིག་ཡ། ད་ནི་ད་ཆ་ཟིག་གི་ད་འདྲ་ཡ་ཟིག་མི་དགེ་ཡིན་ན་ར་ད་ངོ་མ་དེའི་ཆེད་དུ་སྡུག་མ་ཐག་བསམ་པ་ཡོད་ནི་མ་རེད་པས། ད་དུ་མོ་ཟིག་ཡིན་དང་ན་ད་སྐྱོན་མེད་གི་པས། ད་གང་ལྟར་དེ་མོ་ཨ་མ་དག་གོ་མོ་ངེས་ངེས་མོ་དྲིན་ཆེན་ཨ་མ་ཟིག་གི་ཁྱད་པར་མར་རྫར་གི་ཤག་ཅིག་ལས་མ་ཁུར་ནོམ་ནི་མོ་ཨ་མ་ཡིན་ནི་རེད་དྲ། ཡིན་ན་ར་ད་མོ་ཨ་མ་དེ་ར་བ་གི་ད་ངེས་ངེས་ཨེ་མི་ཟིག་ལུས་བཏང་ཟིག་ལུས་བཏང་ན་ད་འདི་ཅང་ཁི་རེ་ཡང་ཁོང་ཉ་ཤ་ཉེ་ནས་རེ་དོན་ནས་འདི་མོ་ཟིག་མ་རེད་ད། འོ་དེ་ད་འདི་མོ་ཟིག་གི་སྐྱེར་བཏང་ད་ཨ་ཁོང་ཉ་རྒྱབ་ཀི་བསྡད་བཏང་ཟིག་ ད་མི་དགོས་ར་ཡང་དང་ལེན་ཡེ་དང་ཟིག་ད་སྔོན་ཆད་ངོས་ངས་བ་གི་དགོན་པ་ནས་བ་གི་བླ་མ་རྒྱབ་འགི་ལས་དེ་ལས་མི་དགེ་ཆེད་དུ་སེར་སྐྱ་ཧལ་དེ་ལས་མོག་པ་ཡོང་དེ་དག་རྒྱ་ཆེ་རྒྱ་རེད་པས། ད་ལམ་ནས་ཁུར་གི་ཡང་དེ་མོ་གི་བགེགས་དང་བར་ཆད་བྱུང་དང་ན་ལས་དབང་རེད་པས། ད་བྱ་རྒྱུ་ཡོད་ནི་མ་རེད། དེ་རྗེས་ནས་ངོ་མ་སྐད་ཆ་རེ་རེ་ཐོག་ཏུ་ཡོང་ན་ད་དེར་ཁུར་གི་ཁག་མེད་གཡོག་མེད་དག་ཡིན་དང་ད་དེར་བྱ་རྒྱུ་མེད་གི་པས། དེ་གི་ད་ལས་ད་གཉིས་ཀ་སྐྱབས་གེ་ད་བཏང་ཟིག་ཡ། ཨོ་ཡ། སྐྱབས་གེ་ད་བཏང་ན་ད་ཆི་ཟེར་ཟེར་ན་ད་མི་དགེ་ཨ་མ་དེ་ཡོད་ཚོ་ད་ཁུར་གི་སོང་ད་གོ་ན་ད་རྒྱུ་མཚན་དུ་བཤད་ཐུབ་ཕྱིར་སྐོར་སོང་བཤད་ན་ད་བ་གི་ད་མོ་ཙིག་ད་ས་ཆ་དེ་ད་ལ་ར་མི་དལ་ཟིག་ད་མི་དལ་ནོ་དོན་དག་རྒྱུ་རྐྱེན་གཅིག་ཆི་ཟིག་རེད། མོ་དགའ་པོ་མེད་གི་བཟུང་བའི་བུ་སོང་ཟིག་ཡ། གཉིས་གི་ལ་ཀ་ནི་ཆི་ཟེར་ཟེར་ན་ད་མི་དགེ་ད་དེ་རིང་ནངས་ཀ་ཉོ་རི་དོ་ནོ་ཨ་ཡེ་དེ་ནི་སྔོན་ཆད་གི་ད་མོ་དགྲ་ཡ་རེད་པས། ཨོ།